ད་ཧ་མ་བྲམ་ཟེ། འཕགས་པ་ལོངས་སྤྱོད་པའི་རྣམ་ཐར་དེ་འདི་འདྲ་ཡིན་པ་ན་ཧ་མ་བྲམ་ཟེ་ཞིག་ལ་ནི་བུ་སྐྱེས་ཚད་གང་ག་ཤི་འགྲོ་ནས། མགོ་མ་ཐོན་བྱས་ནས་ག་ཚོད་སྐྱེས་པ་ཡིན་ནའི་ག་ཚོད་ཤི་འགྲོ་ནས་ཨ་ནི་རྗེས་མ་མོ་མཁས་པ་དང་རྩིས་མཁས་པ་གི་རྒན་མོ་ཅིག་ཡོད་པ་འདྲ་དང་དེ་ནི་ད་ནས་བཟུང་སྟེ་ནི་བུ་སྐྱེས་སོང་ན་ང་ཚོ་ལ་ཁྲིད་ཤོག་ཟེར། ང་ཡི་ཐབས་ཤིག་བྱེད་དགོས་ཟེར་ནས་ཨ་ནི་བུ་ཅིག་བྱུང་བུ་ཅིག་བྱུང་ནས་རྒན་མོ་དེ་ཟེར་ནང་བཞིན་བྱས། ཟེར་ནང་བཞིན་བྱས་ནས་ཨ་ནི་རྒན་མོ་དེ་ཁོ་ལ་མང་པོ་ཅིག་བྱས་བྱས་ནས། ག་རེ་ཟེར་དགོས་ཡིན་ན་ཚེ་རིང་པོ་བསྡད་ཡ་དང་མ་ཤི་ཐབས་མང་པོ་ཅིག་བྱས་བྱས་ནས་ད་མི་གཅིག་ལ་བསྐུར་བྱས་ནས་ལམ་ནང་ལ་འགྲོ་ནས་སྨོན་ལམ་རྒྱག་རོགས་བྱེད་ཟེར་ཞུས་ཤོག་ཟེར་ནས། མི་གཏད་ས་གི་མི་དེ་ཏོག་ཙམ་ལོ་རྒས་ཅིག་ཡིན་པ་རེད། ལོ་རྒས་ཀྱི་བུད་མེད་ཅིག་ལ་གཏད་བྱས་ནས། བུད་མེད་དེ་ཁྱེར་འགྲོ་བྱས་ནས་ལམ་4000་ཅིག་ནས་མགོ་བོ་ཅིག་བསྡད་ནས། ད་དེ་ཤི་སོང་ན་རོ་མར་གཡུག་ནས་ཤོག་ཤི་མ་སོང་ན་འདི་ཚོས་སྨོན་ལམ་རྒྱག་པ་དེ་སྨོན་ལམ་ག་རེ་རྒྱག་གི་དེ་ནང་ལ་ཚུར་ཁྱེར་ཤོག་ཟེར་ཏེ། ཨ་ནི་མི་དེ་གིས་ལམ་4000་ཅིག་ལ་ཁྱེར་ནས་མགོ་བསྡད་དེ་ཐོག་མར་མུ་སྟེགས་པའི་རིགས་ཀྱི་ཀློག་མཁན་གྱི་དེ་འདྲ་མང་པོ་ཅིག་བརྗོད་ཅིག་འདི་ཚོ་སྨོན་ལམ་ཞུ་རོགས་ཅིག་ཟེར་ཏེ་དེ་ཚོ་གིས་ནི་ཚེ་རིང་བ་ལ་སོགས་པ་དེ་ཚོ་སྨོན་ལམ་རྒྱག་ཡིན། དེ་ཞོག་གོ་དགེ་སློང་བསོད་སྙོམས་པ་དེ་ཚོ་ཕེབས་དུས་སྐབས་ལ་ད་ག་རང་སྨོན་ལམ་རྒྱག་ཡིན། ད་དེའི་རྗེས་སུ་སངས་རྒྱས་བྱོན་བྱས་ནས་སངས་རྒྱས་ཀྱིས་ཕ་མས་གསུངས་པ་བཞིན་སྒྲུབ་པ་དང་། དེ་ནས་ཆོས་དང་འཕྲད་པར་ཤོག་ཟེར་དེ་འདྲ་སྨོན་ལམ་རྒྱག་གནང་བ་རེད། སྨོན་ལམ་རྒྱག་ནས་ད་དགོང་དག་མ་ཤི་ཅིག་བུ་དེ་ཚུར་ཕྱིན་འོང་ནས་ལམ་ཆེན་པོ་ཅིག་ན་བསྡད་པ་ཡིན་ཙང་དེ་ལ་ལམ་ཆེན་པ་ཟེར་བཏགས་བྱས་ནས་ད་ལྟ་འཕགས་པ་གནས་བརྟན་ལམ་ཆེན་པ་ཟེར། རི་རྒྱལ་པོ་ག་རེ་ཟ། རི་རབ་ན་བཞུགས་ཀྱི་ལམ་ཆེན་པ་ཟེར་གྱི་འདུག་བ། འོ་དེ་འཕགས་པ་གནས་བརྟན་ལམ་ཆེན་པ་དེ་ཅོག་ཅོག་དེ་རེད། ད་སྐྱེས་བུ་དེ། ད་ཆུང་ངུ་དེའི་འོག་མ་ཅིག་བྱས་ནས་དེའི་འོག་མ་དེ་བྱས་ནས་ཡང་རྒན་མོ་དེ་དག་བྱས་ཏེ་རྒན་མོ་ཡང་ཨ་མ་ནང་བཞིན་བྱས་བྱས་ནས་ཡང་མི་གཅིག་ལ་བསྟན་ནས་ལམ་ཁ་ན་སྨོན་ལམ་རྒྱོབ་རོགས་བྱེད་ཟེར་སྒོ་ཁར་འགྲོ་ཤོག་ཟེར་ཏེ་ཁོ་ལ་ལོ་ཆུང་བ་ཅིག་བུ་མོ་ལོ་ཆུང་བ་ཅིག་ལ་བསྟན་ནས་བུ་མོ་ལོ་ཆུང་བ་དེ་ལྗིད་ལ་ཉན་པོ་བྱས་བྱས་ནས། ལམ་ཆེན་དེ་འདྲ་ནི་མ་འགྲོ་བ་བྱས་ནས་ལམ་ཕྲན་ཅིག་ལ་བསྡད་བྱས་ནས་ལམ་ཕྲན་ཅིག་ལ་བསྡད་དེ་ཁོ་ལ་དེ་ཡིན་ག་ལམ་ཕྲན་ནང་ལ་སུ་གང་མ་ཡོང་རེད། སྨོན་ལམ་རྒྱག་མཁན་མ་རག་མ་རག་ཟེར་ད་དེ་བཞིན་གཤེགས་པའི་ཁྱིམ་བཞི་དང་ཁྱིམ་ལྔ་ནས་ཕེབས་བྱས་ནས་དེ་ནང་ལ་སྨོན་ལམ་རྒྱག་ག་སྔ་མ་ནང་བཞིན་བྱས་ནས་ཐུགས་སྨོན་གནང་བྱས་ནས་ཨ་ནི་ཚུར་ཕེབས། ཚུར་ཕེབས་ནས་བུ་དེ་མ་ཤི་བྱས་ཚུར་ལོག་འོང་དུས་ཨ་ནི་ལམ་ཕྲན་པ་ཟེར་བཏགས་ནས་ད་ལྟ་ང་རང་ཚོ་འཕགས་པ་ལམ་ཕྲན་དེ་འཕགས་པ་གནས་བརྟན་ལམ་ཕྲན་དེ་ཟེར་མཁན་དེ་ཡིན། ཨོ་དེ་ཏོག་ཙམ་ཚུར་ཁྱེར། ཆ་ནས་རབ་ཏུ་བྱུང་ནས་དགྲ་བཅོམ་པའི་གོ་འཕང་ཐོབ། ཆེན་པོ་དེ་ལོངས་སྤྱོད་པའི་གོ་འཕང་ཐོབ་ཡིན། དགྲ་བཅོམ་པའི་གོ་འཕང་ཐོབ། ད་ཆུང་བ་དེ། ཆུང་བ་དེ་ནི་དབང་པོ་ཤིན་ཏུ་རྟུལ་བ། དབང་པོ་ཤིན་ཏུ་རྟུལ་བ་ག་ཚོད་ལྷོད་ནས་ཤི་ཡ་མེད་མཁན་དེ་འདྲ་ཞིག་ཙང་ཐོག་མ་མུ་སྟེགས་པའི་རིག་བྱེད་ཀློག་ཁ་བཏང་དུས་སྐབས་ལ་ཐོག་མར་སེམས་ལྡན་ཟེར་མཁན་དེ་ཀློག་སྟེ་སེམས་བརྗོད་དེ་བཟླས་བརྗོད། བཟླས་བརྗོད་དེ་སྐབས་ལ་སེམས་ཟེར་མཁན་དེ་བརྗོད་ནས་གཅིག་ཡོང་དུས་གཅིག་མ་ཡོང་བ་བྱས་ནས་ཞེ་དྲག་སྒུག་སྟེ་ཁྱོན་ནས་མ་ཡོང་བ་བྱས། རིག་བྱེད་ཀློག་མཁན་དགེ་རྒན་དེ་ཚོ་སློབ་མ་མང་པོ་ཡོད་ཡོད་ས་དེ་ལྟ་བུ་ལ་ནི་རིག་བྱེད་ཀློག་དགོས་བྱུང་ན་མི་མང་པོ་ཞིག་ཕར་ལ་འགྲོ་གི་འདུག་ད་ཡོང་བ་མི་འདུག་ཟེར་ནས། ཡོང་བ་མི་འདུག་ཟེར་ནས་མི་ཡར་མ་བྱས་པ་ད་ཚང་མ་གིས་ཡར་མ་བྱས་བྱས་ནས་བོར་བ་ད་ཁོ་ད་རང་གི་ཅོ་ཅོའི་ཁྲིད་ལ་ཕྱིན་པ་རེད། རང་གི་ཅོ་ཅོའི་ཁྲིད་ལ་ཕྱིན་ནས་མ་གཏོགས་ཕ་མ་ནི་གྲོངས་ཚར་བ། ཕ་མ་གྲོངས་ཚར་བྱས་མུ་སྟེགས་རིག་བྱེད་ཀློག་ས་ནང་ལ་མ་ཚུད་ཀྱི་དཔེ། དཔེ་བྱས་ནས་ཁོ་ཁྱོན་ནས་རིག་བྱེད་མ་ཤེས་པ་རེད་བ། ད་རང་གི་ཅོ་ཅོ་ད་ལམ་ཆེན་པ་གིས་ཁོ་ལ་ཆོས་ཀྱི་སྐལ་བ་ཡོད་མེད་མངོན་ཤེས་ཀྱིས་གཟིགས་ཏེ་ཁོ་ལ་ཆོས་ཀྱི་སྐལ་བ་ཡོད་པ་ཤེས་བྱས་ནས་རབ་ཏུ་བྱུང་བསྙེན་པར་རྫོགས་ནས། ད་སློབ་པ་སློབ་གཉེར་བྱེད་དགོས་རེད་བ། སློབ་པ་སློབ་གཉེར་བྱེད་དུས་ཁོ་ལ་ཐོག་མ་དེ་སློབ་དགོས་ཡིན་པ་རེད། ལུས་ངག་ཡིད་ཀྱི་སྡིག་པ་མི་བྱ་ཞིང་ཟེར། ང་རང་ཚོ་ད་ལྟ་ནམ་རྒྱུན་འདོན་དུས་ངག་རྣམས་བསྲུང་ཞིང་ཡིད་ཀྱིས་རབ་བསྡམས་ཏེ། ལུས་ཀྱིས་མི་དགེ་བ་དག་མི་བྱེད་ཅིང་། ལེ་ལོ་གསུམ་པོ་དེ་དག་རབ་བཅོམ་ན། དྲང་སྲོང་གསུངས་པའི་ལམ་ནི་ཐོབ་པར་འགྱུར་ཟེར་ཚིག་དེ་རེད། ཚིག་དེ་རེད་དེ་ད་མདོ་ནང་ལ་མི་འདྲ་མི་འདྲ་དེ་འདྲ་མང་པོ་ཅིག་འདོན་གྱི་ཡོད་རེད་བ། ལུས་དུ་ཡང་མ་ལོག་ཟེར་ཟླ་བ་གསུམ་ལྷག་དུས་སྐབས་ལ་ཤོ་ལོ་ཀ་དེ་ཁྱོན་ནས་ཤེས་ཀྱི་མེད་པ་རེད། དེ་ཤེས་ཀྱི་མེད་ཟེར་ད་ནི་ཁོ་གིས་ཀློག་བཞག་མཁན་དེ། བ་ལང་རྫི་དང་ཆུ་ལུད་རྫི་བོ་འཚོལ་མཁན་ཡར་འགྲོ་མར་འགྲོ་མཁན་དེ་ཚོའི་སྤུ་གུ་དེ་ཚོའི་ཁ་ལ་བྱང་ནས་སྡོད་ཀྱི་ཡོད་རེད། ད་ལྟའི་ལམ་ཆེན་པ་ཁྱོན་ནས་ཤེས་ཡོད་མ་རེད། ཁྱོན་ནས་མ་ཤེས་ཟེར་ད་འུ་ཐུག་རོགས་ད་དཔེ་ཆ་དེ་འུ་ཐུག་རེད། ལམ་ཆེན་པ་གིས་མངོན་ཤེས་ཀྱིས་བལྟས་ནས། ད་དྲག་པོ་ཡི་སྒོ་ནས་འདུལ་བ་དགའ་འདུག་ཞི་བའི་སྒོ་ནས་འདུལ་བ་དགའ་འདུག་མངོན་ཤེས་ཀྱིས་གཟིགས་ཏེ་སྐབས་ལ་དྲག་པོ་ཡི་སྒོ་ནས་འདུལ་བ་དེ། དྲག་པོ་ཡི་སྒོ་ནས་འདུལ་ཐུབ་པ་དེ་མངོན་ཤེས་ལ་ཕྱིན་བྱས་ནས་ཨ་ནི་སྐེད་པ་ནས་འཇུས་ནས། གཉའ་གོང་དེ་ནས་འཇུས་བྱས་ནས་མར་ཁྲིད་འགྲོ་ནས་ད་ནས་བཟུང་སྟེ་ཁྱོད་རང་ཤེས་ཐུབ་པའི་བློ་འབད་པ་རེད་ཅི་ཡང་ཕན་ཐོགས་ཡ་མི་འདུག་ཟེར་ནས་བརྒྱ་བྱིན་གྱི་ཕྱི་རོལ་དུ་མར་གཡུག་ག་ཕེབས། མར་གཡུག་ག་ཕེབས་དུས་སྐབས་ལ་ད་གཙུག་ལག་ཁང་ནང་དུ་ཚུད་ཡོད་མ་རེད། གྲྭ་པ་གྲྭ་ནང་ཚུད་ཡོད་མ་རེད་བ། ཧ་མ་མུ་སྟེགས་ཀྱི་རིག་བྱེད་དཔེ་ཀློག་མཁན་ཚོ་ཡིས་ཅིག་དཔེ་ཚར་བ། ད་ལྟ་དཔེ་ཐེངས་གཉིས་པ་དེ་རེད་བ། དེ་ཡིན་ཙང་ང་ནི་བྲམ་ཟེ་ཡང་མ་ཡིན། ཨ་ནི་དགེ་འདུན་ཡང་མ་རེད། གང་ཡང་མ་ཡིན་པ་ཞིག་ཆགས་སོང་། ད་ནང་ལ་ནི་ལོག་ས་ཡོད་མ་རེད་བ། དེ་ཡིན་ཙང་སྤུ་གུ་དེ་ནི་སེམས་ཞེ་དྲག་སྐྱོ་བྱས་ནས་ངུ་གི་བསྡད་ཡོད་རེད། ངུ་གི་བསྡད་དེ་དེ་བཞིན་གཤེགས་པའི་ཐུགས་རྗེ་ཆེན་པོ་གིས་གཟིགས་བྱས་ནས་དེ་མ་ཐག་ཏུ་ཁོ་ཡི་འཁྲིས་ལ་བྱོན་ནས་ཁྱོད་རང་ག་རེ་གི་དོན་དག་ངུ་བ་རེད་ཟེར་ཏེ། ཨ་ནི་དེ་འདྲ་དེ་འདྲ་བྱས་སོང་ཟེར་གནས་ཚུལ་ཡར་ཞུས་རེད། གནས་ཚུལ་ཡར་ཞུས་རྗེས་སེམས་སྡུག་དགོས་མ་རེད། ལམ་ཆེན་པ་ནི་བསྐལ་པ་གྲངས་མེད་གསུམ་དུ་ཚོགས་རྫོགས་པ་མ་རེད། ཕ་རོལ་ཏུ་ཕྱིན་པ་དྲུག་རྫོགས་པ་མ་རེད་ཟེར། ང་ནི་བསྐལ་པ་གྲངས་མེད་གསུམ་དུ་ཚོགས་རྫོགས་ནས་ནི། སངས་རྒྱས་ཀྱི་གོ་འཕང་ཐོབ་རེད། ཨ་ནི་ང་ཡིས་ཁྱོད་རང་ལ་སློབ་དགོས། ཨ་ནི་དེ་ཁྱོད་རང་ཡོང་བ་འདུག་ཟེར་དུས་ཀ་ནི་ང་ནི་ལོ་འབེལ་བ་དང་ཤིན་ཏུ་འབེལ་བ་ཆུང་བ་དང་ཤིན་ཏུ་ཆུང་བ་དེ་འདྲ་ཡིན་ཟེར་ཙང་། ཨ་ནི་སློབ་ནུས་མ་རེད་ཟེར་ཏེ་དེ་བཞིན་གཤེགས་པ་གལ་ཆེ་མ་རེད། ང་སློབ་ཆོག་ཟེར་ནས་ཡར་ཁྲིད་ཕེབས་ཀྱི་ནས། ཨ་ནི་ལམ་ཆེན་པ་དེ་ལ་ག་རེ་ཟེར། ལམ་ཆེན་པ་དེ་གསུངས་རེད་བ། གང་གིས་བྱས་པ་ཇི་སྙེད་རེད་ཟེར། གང་གིས་བྱས་པ་ཟེར་མཁན་དེ་ཨ་ནི་ང་རང་ཚོ་ལོ་ཆུང་ཆུང་ཤིན་ཏུ་བྱིས་པ་ཟེར་ཏེ་སྤུ་གུ་དེ་ཚོ་ལ་བྱིས་པ་ཟེར་གི་རེད་བ། དེ་ནི་གང་ཡང་མི་ཤེས་པ་ཅིག་ནི་བྱིས་པ་དེ་རེད་ཟེར། དེ་ལ་བལྟས་ན་དེ་མཁས་ཡིན་ཟེར། བྱིས་པ་དེ་ལ་བལྟས་ན་དེ་ལས་དྲག་དེ་ནི་ཁོ་ལ་བལྟས་ན་མཁས་པ་རེད་ཟེར། བྱིས་པར་མཁས་པ་རློམ་བྱེད་པ་ཟེར། བྱིས་པ་མཁས་པ་ལ་རློམ་པ་ཡིན་ན་དེ་དུས་ཤིན་ཏུ་བྱིས་པ་རེད་ཟེར། ད་ལྟའི་མཁས་པ་ཡིན་བསམ་བསམ་འདྲ་མི་བྱེད། ང་རྒྱལ་བྱས་པ་ཡིན་ན་བྱིས་པ་བ་ཅིག་བྱིས་པ་དེ་རེད་ཟེར། ཞེས་གསུངས་ནས་ལག་པ་ལ་རྡུལ་སྤངས། ལག་པ་ལ་རྡུལ་སྤངས་དྲི་མ་སྤངས་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་སློབ་དུས་ཁོ་ལ་དེ་ཡང་མི་ཤེས་པ་བྱས། དེ་ཡང་མི་ཤེས་པ་བྱས་ཏེ་ཨ་ནི་སངས་རྒྱས་ཀྱིས་ཁོ་ལས་འབྲས་སྦྱོང་བའི་ཆེད་དུ་དགེ་སློང་རྣམས་ཡར་མར་ཕེབས་ཏེ་ཁོ་ལ་གླང་མགོ་ཕྱི་བདར་གཏོང་ཤོག་ཟེར། གླང་མགོ་ལ་རྡུལ། དཔེར་ན་ཐལ་བ་འདྲ་མི་ཅིག་ཆགས་སོང་ན་ཐལ་བ་དེ་མར་ཕྱི་བདར་གཏོང་ཤོག་ཟེར་ནས་དེ་བཀའ་གནང་། དགེ་སློང་ཚོ་ལ་ད་རེས་ནས་བཟུང་སྟེ། ད་ལྟ་ལམ་ཆུང་པ་དེ་ལ་གླང་ཁྱེར་བཅུག་ཤོག་ཟེར་བཀའ་གནང་། གླང་ཁྱེར་བའི་ཞོར་ལ་རྡུལ་སྤངས་དྲི་མ་སྤངས་ཟེར་དེ་སློབ་ཤོག་ཟེར། ཨ་དེ་བྱས་བྱས་ནས་ནི་ལམ་ཆུང་པ་དེ་གླང་ཁྱེར་གི་ཁྱེར་གི་བྱས་དགེ་སློང་དེ་ཚོ་ཡར་ཕེབས་མར་ཕེབས་བྱས་ཏེ་གླང་གང་འདྲ་ཕེབས་བཞག་གི་རེད་བ། དེ་ཕྱི་བདར་བཏང་ནས་དཀའ་ལས་ཞེ་དྲག་རྒྱག་དགོས་རེད། དཀའ་ལས་ཞེ་དྲག་བརྒྱབ་ནས་དེ་ནས་རྡུལ་སྤངས་དྲི་མ་སྤངས་ཟེར་མཁན་ནང་བཤད་ཚེ་ན་ནི་བློ་ལ་ཡོང་ནས། བློ་ལ་ཡོང་དུས་ཁོ་ལ་དེ་བཞིན་གཤེགས་པ་གིས་ད་ནས་བཟུང་སྟེ་ནི་དགེ་སློང་ཚོ་གིས་གླང་ཁྱེར་མི་དགོས། ད་རྡུལ་སྤངས་དྲི་མ་སྤངས་ཟེར་དེ་ཁ་འདོན་བྱེད་ཀྱི་ནས། གཙུག་ལག་ཁང་གི་གད་རྒྱག་ཤོག་ཟེར་ནས་བཀའ་གནང་ཡིན། གཙུག་ལག་ཁང་གི་གད་ཧུར་ཐག་པ་ཐག་བརྒྱབ་ནས། གད་རྐྱང་རྐྱང་རྒྱག་མ་གཏོགས་ཆོས་ག་གེ་ཤེས་ཡོད་མ་རེད་བ། ག་གེ་ཤེས་ཀྱི་མེད་རེད། ག་གེ་ཤེས་ཀྱི་མེད་ད་གད་རྐྱང་རྐྱང་རྒྱག་ནས་བསྡད་དེ་གཙུག་ལག་ཁང་གི་གཡས་ཕྱོགས་གད་རྒྱག་དུས་ཁོ་ལ་གཡས་འོང་རྒྱུ་ཐལ་བ་གང་ཚང་། གཡས་འོང་རྒྱུ་གད་རྒྱག་ཁ་འགྲོ་དུས་ཁོ་ལ་གཡོན་འོང་རྒྱུ་ཐལ་བ་གང་བྱས་ནས་ད་ལྟའི་རྡོ་རིང་བྱས་ནས་བས་ག་ཟེ་ཐལ་བ་ཡར་ཡོང་ནས་གད་རྒྱག་བྱས་ནས་གཙང་མ་བྱས་ནས། ཏུ་བྱས་ཏེ་ཁོ་ལ་ཨ་ནི་ནང་བཤད་ཟིན་ལ་ལས་འབྲས་ཚང་མ་ཐམས་ཅད་དག་ནས། ཨ་ནི་རྡུལ་སྤངས་དྲི་མ་སྤངས་ཟེར་གྱི་ཚིག་གཉིས་པོ་དེ་གི་ནང་དོན་ཁོ་རང་སློབ་མི་དགོས་པ་བྱས་ནས་ནང་དོན་ཡོངས་སུ་རྫོགས་པ་གང་ག་ཤེས་ནས། ནང་དོན་ཡོངས་སུ་རྫོགས་པ་ཤེས། ད་རྡུལ་སྤངས་ཟེར་གྱི་ང་རང་ཚོ་རྡུལ་ཟེར་དེ་ཕྱི་རོལ་གྱི་རྡུལ་ལ་རྡུལ་ཟེར་གྱི་རེད་བ། ཕྱི་རོལ་གྱི་རྡུལ་གད་སྙིགས་དེ་ཚོ་ལ་རྡུལ་ཟེར་གྱི་རེད་བ། ད་ངོ་མ་གི་རྡུལ་དོན་གྱི་རྡུལ་དེ་ག་རེ་རེད་ཟེར་ན་རང་གི་ནང་ལ་ཡོད་པའི་ཨ་ནི་ཉོན་མོངས་པའི་རྡུལ་དེ་ཡིན་པ་རེད། ཉོན་མོངས་དུག་གསུམ་གྱི་རྡུལ་དེ་ཡིན་ན་ནང་ན་ཡོད་པའི་རྡུལ་དེ་ཡིན་པ་རེད། འོ་དེ་འཕགས་པ་ལམ་ཆུང་པ་གད་ཞེ་དྲག་རྒྱག་པ་དེ་སྒྲིབ་པ་སྦྱངས་བྱས་ནས་ནང་གི་རྡུལ་ཡིན་པ་དེ་ཁོ་རང་གིས་མཁྱེན་པ་རེད། ད་ཁོ་རང་གཞན་གྱིས་སློབ་མི་དགོས་པ་མཁྱེན་པ་རེད། མུ་སྟེགས་པའི་རིག་བྱེད་སློབ་ཁ་འགྲོ་དུས་ཨ་ནི་སེམས་སྡེ་ཟེར་དེ་དང་དབང་བོར་ཟེར་དེ་ཤེས་ཡོད་མ་རེད་བ། ཡིན་ནའི་ཁོ་སྒྲིབ་པ་དག་དུས་ཁོ་ལ་དཀའ་ལས་རྒྱག་མི་དགོས་ཀྱི་མི་གཞན་གྱིས་སློབ་མི་དགོས་པ་བྱས་ནས་རྡུལ་སྤངས་དྲི་མ་སྤངས་ཟེར་གྱི་ཚིག་གཉིས་པོ་དེ་ཤེས་པ་ཙམ་མ་ཟད་ཚིག་དེའི་ནང་དོན་ཡོངས་སུ་རྫོགས་པ་ཐུགས་སུ་ཆུད་ཅིང་བྱུང་བ་རེད། དེ་གད་རྒྱག་པའི་ཕན་ཡོན་དེ་རེད་བ་ད། ད་ལྟ་རྡུལ་ཟེར་དེ་བཅོམ་ལྡན་འདས་མེ་ལྟ་ཡ་རྡུལ་དེ་ཡིན་ན་འདོད་ཆགས་ཀྱི་མེ་རེད་མ་གཏོགས་ཟེར་བ། ད་ལྟ་ཕྱི་རོལ་དུ་ཡོད་མཁན་གྱི་རྡུལ་དེ་གི་མེ་མ་རེད། མཁས་པ་དག་གིས་རྡུལ་དེ་རྣམ་སྤངས་པ་ཟེར། དེ་ལྟ་བུ་འདོད་ཆགས་ཀྱི་རྡུལ་དེ་སྤངས་པ་དེ་ཡི་ཚེ་ན་དེ་ལྟར་བདེ་གཤེགས་བསྟན་ལ་བག་ཡོད་འགྱུར་ཟེར། དེ་ལྟར་འདོད་ཆགས་ཀྱི་རྡུལ་དེ་སྤོང་བ་དེ་ཡི་ཚེ་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་བག་ཡོད་སུ་འགྱུར་གྱི་རེད་ཟེར། རྡུལ་དེ་ཞི་ལྡོག་མེད་དེ་ཟེར། ད་ག་ནང་བཞིན་སྦྱར་གྱི་རེད་བ། རྡུལ་དེ་ཞི་ལྡོག་མེད། རྡུལ་དེ་ཞི་ལྡོག་དེ་ནི་ས་རྡུལ་མིན་ཟེར་ཏོག་ཙམ་སྦྱར་གྱི་རེད་བ། རྡུལ་ནི་ཞི་ལྡོག་མེད་དེ་རྡུལ་གཅིག་མིན་ཟེར། མཁས་པ་དག་གིས་རྡུལ་དེ་རྣམ་སྤངས་ན། དེ་ལྟར་བདེ་གཤེགས་བསྟན་ལ་བག་ཡོད་འགྱུར་ཟེར་ནས། ཞི་ལྡོག་ལ་སྦྱར་ན་ཏོག་ཙམ་སྦྱར་གྱི་རེད་བ། རྡུལ་ནི་གཏི་མུག་དེ་ནི་ས་རྡུལ་མིན་ཟེར། རྡུལ་དེ་གཏི་མུག་མིན་ཏེ་རྡུལ་གཅིག་མིན་ཟེར། མཁས་པ་དག་གིས་རྡུལ་དེ་རྣམ་སྤངས་ན། དེ་ལྟར་བདེ་གཤེགས་བསྟན་ལ་བག་ཡོད་འགྱུར་ཟེར། ཨོ་ཏོ་ཟེར་གྱི་ནི་འདོད་ཆགས་དང་ཞེ་སྡང་དང་གཏི་མུག་གསུམ་ཀ་ལ་ཏོག་ཙམ་སྦྱར་བྱས་ནས་ཚིགས་བཅད་གསུམ་བློ་ལ་ཐོན་ཡིན་པ་རེད། ཚིགས་བཅད་དེ་མདོ་རང་དུ་དེ་ལྟར་སྣང་ཡང་ཟེར། འོ་རེད། དེ་རྣམས་ཀྱི་དོན་སྦས་ཏེ་བསྒོམས་པས་དགྲ་བཅོམ་པ་ཐོབ་བོ་ཟེར། ད་རང་གི་སུ་གང་གིས་སློབ་མི་དགོས་པ་ཅིག་ནི་རྡུལ་སྤངས་དྲི་མ་སྤངས་ཟེར་གྱི་ཚིག་གཉིས་པོ་དེའི་དོན་དག་རྐྱང་རྐྱང་ནི་ཚིགས་བཅད་གསུམ་རང་ཤུགས་ཀྱིས་བློ་ལ་འཁྲུངས། རང་ཤུགས་ཀྱིས་བློ་ལ་འཁྲུངས་ནས་དེ་གསུམ་པོ་དེའི་དོན་དག་དེ་ཇི་ལྟ་བ་བཞིན་དུ་བསྒོམས་པ་ལ་བརྟེན་ནས་མི་གཞན་གྱིས་སློབ་མི་དགོས་པ་ཅིག་ནི་དགྲ་བཅོམ་པའི་གོ་འཕང་ཐོབ་རེད། ད་གད་རྒྱག་གི་རྒྱག་གི་ཅིག་ལ་དགྲ་བཅོམ་པའི་གོ་འཕང་ཐོབ་རེད། དེ་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ཙང་གད་རྒྱག་པའི་དེ་ཕན་ཡོན་གཞན་མ་ལ་བལྟ་མི་དགོས་པ་ཅིག་ནི་དེ་ལ་བལྟས་ནས་ཧ་གོ། ས་ང་རང་ཚོ་དཔེ་ཆ་ཁྱོན་ནས་ག་ཚོད་སློབ་ན་མི་ཤེས་ཏེ་ནི་གད་རྐྱང་རྐྱང་རྒྱག་བྱས་ནས་སྨོན་ལམ་ཡག་པོ་ཅིག་རྒྱག་གད་རྒྱག་པ་དེ་ཡིས་ནི་ཕྱགས་མ་དེ་བདག་མེད་རྟོགས་པའི་ཤེས་རབ་ཡིན་བསམ་བསམ་འདྲ་མི་བྱས་ནས་དམིགས་པ་བྱེད། རང་གད་སྙིགས་དེ་ཡིན་ན་རང་གི་རྒྱུད་ལ་ཡོད་པའི་ཉོན་མོངས་དུག་གསུམ་དེ་གད་སྙིགས་ཀྱི་རྣམ་པར་ཤར་ནས་བདག་མེད་ཕྱགས་མ་གི་གད་རྒྱག་པ་དེ་ཡིས་ན་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཉོན་མོངས་དུག་གསུམ་མར་དེད་ཀྱི་འདུག་བསམ་བསམ་འདྲ་མི་བྱས། ཞལ་ནང་ལ་ནི་རྡུལ་སྤངས་དྲི་མ་སྤངས་ཟེར་དེ་ཚོ་ཁ་འདོན་བྱས་པ་ཡིན་ན་དཔེ་ཆ་མི་ཤེས་པ་དེ་ངེས་པར་དུ་ཤེས་འོང་གི་རེད་དང་། ད་ལམ་ཆེན་པ་དགྲ་བཅོམ་པའི་གོ་འཕང་ཐོབ་རེད་བ། གན་རྐྱལ་བྱས་ནས་དགྲ་བཅོམ་པའི་གོ་འཕང་ཐོབ་དུས་སྐབས་ལ་ཕྱི་རོལ་མུ་སྟེགས་པ་ལ་སོགས་པ་དེ་ཚོ་ཡིས་སྐོར་ར་ཞེ་དྲག་བཏབ་པ་རེད། ནང་པ་སངས་རྒྱས་པ་ཟེར་མཁན་དེ་ཚོ་ཞེ་དྲག་ཧ་ལས་གང་ཡང་མི་འདུག་གང་ཡང་ཤེས་ཀྱི་མེད་པ་འདྲ་ཟེར། ལམ་འབྲས་པ་ཟེར་མཁན་དེ་ཧ་མ་ང་རང་ཚོ་ལ་རིགས་ཅན་ལམ་ཁ་ཡོང་དུས་སྐབས་ལ་ཚིག་གཉིས་གཅིག་པོ་སློབ་དུས་སྐབས་ལ་ཟླ་བ་མང་པོ་སློབ་སྟེ་ཤེས་ཀྱི་ཡོད་མ་རེད་ཟེར། ཁོ་ཤིན་ཏུ་དབང་པོ་འབོལ་བ་དང་། དེ་ནས་ལམ་ཆུང་བ་དེ་འདྲ་ཞིག་རེད་ཟེར། ཡིན་ནའི་ནང་པ་སངས་རྒྱས་པ་ལ་ད་ལྟ་ཁོ་གྲྭ་པ་བྱེད་ཅིང་གྲྭ་པ་བྱེད་པ་མ་ཟད་པ་དགེ་འདུན་དང་མཉམ་དུ་འཚོ་བ་ལོངས་སྤྱོད་ནས་བསྡད་དེ་ཡོད་རེད། ཁོ་ཚོ་ལ་ད་ལྟ་ཡ་ཞེ་དྲག་ཡོད་མ་རེད་ཟེར་ནས་སྐོར་ར་བཏབ་གོ། ད་ལྟ་ནང་བཞིན་བྱས་ནས་ནང་པ་སངས་རྒྱས་པའི་གཙུག་ལག་ཁང་ནང་ཡོད་མཁན་ནི་དགེ་སློང་། དགེ་སློང་འགའ་ཤས་ཡིན་ནི་མངོན་ཤེས་ཡོང་གི་མ་རེད་བ། དགེ་སློང་མང་ཆེ་མངོན་ཤེས་ཡོང་གི་མ་རེད་བ། དགྲ་བཅོམ་པ་དེ་ཚོ་མ་གཏོགས། མེད་པ་ཡིན་ཟེར་ཙང་ལམ་ཆུང་པ་དེ་ནི་ཟླ་བ་གཉིས་ཀྱི་ཟླ་བ་གསུམ་གྱི་རིང་ལ་ཚིགས་བཅད་གཅིག་ཡང་བློ་ལ་མ་འགྲོ་མཁན་དེ། བློ་ལ་མ་འགྲོ་མཁན་དེ་ནི་ད་ལྟ་དགེ་སློང་དང་མཉམ་པོ་ལོངས་སྤྱོད་ནས་ཁོ་ག་གེ་ཤེས་ཀྱི་མི་འདུག་བསམ་བསམ་རམ་ཅིག་བསམ་བྱས་ནས་བསྡད་དེ། ཁོང་སྐྱེས་བུ་དམ་པ་དཔེར་ན་དགྲ་བཅོམ་པའི་གོ་འཕང་ཐོབ་ཚར་ནས་སེམས་ཅན་མང་པོ་ཅིག་ཁོ་ལ་མཐོང་ཆུང་བྱེད་པ་དང་བརྙས་སྨོད་བྱེད་པ་དེ་འདྲ་བྱས་པ་ཡིན་ན་མི་མང་པོ་ནི་སྡིག་པ་བསགས་བྱས་ནས་དམྱལ་བ་ནང་འགྲོ་གི་རེད་བ། དམྱལ་བ་ནང་འགྲོ་གི་ཡོད་ཙང་དེ་བཞིན་གཤེགས་པ་གིས་ཁོང་གི་ཡོན་ཏན་དེ་གཞན་ལ་གྲགས་པ། གཞན་ལ་ཧ་གོ་བའི་ཆེད་དང་། ད་ག་ནང་བཞིན་བྱས་བྱས་ནས་ནང་ལོགས་ཀྱི་ཁོ་ཡི་ཡོན་ཏན་དེ་ཤེས་པ་ཡིན་ན་དགེ་འདུན་ནང་ཕན་ཚུན་གྱིས་ཁོ་ལ་མཐོང་ཆུང་མི་བྱེད་པ་ལ་སོགས་པ་དེ་འདྲ་ཡོང་གི་རེད་བ། འོ་དེ་ཡི་ཆེད་དུ་ནི་ཟླ་བ་ཕྱེད་ཕྱེད་ལ་དགེ་སློང་མ་དེ་ཚོ་ལ་ཆོས་སྟོན་པའི་དགེ་སློང་རེ་རེ་འགྲོ་དགོས་གོ། དགེ་སློང་རེ་རེ་འགྲོ་དགོས་གོ། དེ་ཡིན་ཙང་ལམ་ཆུང་པ་ལ་ནི་དགེ་སློང་མ་རྣམས་ལ། ད་རེས་ཆོས་སྟོན་མཁན་དེ་ཁྱེད་རང་ཡིན། ཆོས་སྟོན་ཁར་འགྲོ་དགོས་རེད་ཟེར་ནས་གསུངས་པ་ཡིན་པ་རེད། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་གསུང་ཁ་གཏོང་བ་རེད། ཀུན་དགའ་བོ་གིས་ལམ་ཆུང་པ་ལ་དེ་ལབ་དུས་སྐབས་ལ་ལམ་ཆུང་པ་མངོན་ཤེས་ཡོད་པ་ཡིན་ཙང་རང་གི་ཡོན་ཏན་དེ་བསྒྲགས་པའི་ཆེད་དུ་དེ་བཞིན་གཤེགས་པ་གིས་རང་ཉིད་སྟོན་པ་མཁྱེན་བྱས་ནས་ནི་བཀའ་སྩལ་དང་དུ་བླངས་པ་རེད། བཀའ་སྩལ་དང་དུ་བླངས་པ་རེད། དེ་ནས་དགེ་སློང་མ་རྣམས་ལ་ལན་བྱེད་དུས་སྐབས་ལ་དགེ་སློང་མ་དེ་ནི་མཁས་པ་ཞེ་དྲག་ཡོད་པ་འདྲ་འདུག་སྡེ་སྣོད་གསུམ་པོ་ཞེ་དྲག་མཁས་པ་ཡོད་རེད། མཁས་པ་ཡོད་ཟེར་ད་ལམ་ཆུང་པ་ག་རེ་ཤེས་ཀྱི་རེད། ཁོ་ཟླ་བ་གསུམ་གྱི་བར་དུ་ཚིགས་བཅད་གཅིག་ཤེས་ཡོད་མ་རེད། དེ་ང་རང་ཚོ་ལ་ཆོས་སྟོན་ཁ་གཏོང་པ་དེ་ཡིན་ན་ང་ཚོ་ནི་བུད་མེད་ལ་ཞེ་དྲག་པའི་མཐོང་ཆུང་བྱས་པ་རེད། བརྙས་སྨོད་བྱས་པ་རེད། དེ་ཡིན་ཙང་རྗེས་མ་ནས་བཟུང་སྟེ་དེ་ལྟ་བུ་ད་ནི་ཡོང་མ་ནུས་ཡ་ཅིག་ང་རང་ཚོ་ད་རེས་ཟིན་ཐབས་ཤེས་ཅིག་བྱེད་དགོས་ཟེར། ད་རེས་ཁོང་ཡོང་པ་ཡིན་ན་རྗེས་མ་ནས་མི་མཁས་པ་མ་གཏོགས་སུ་ཞུས་པ་རྗེས་མ་ཡོང་མ་ནུས་ཡ་ཅིག་ང་རང་ཚོ་ཐབས་ཤེས་བྱེད་དགོས་ཟེར་ནས་དགེ་སློང་མ་ཡི་ནང་ལ་བས། མ་བྱེད་དགུ་ཅིག་བྱེད་དེ་ཁྱེད་12་སྡེ་ཟེར་གྱི་མི་12་ཡོད་རེད་བ། 12་སྡེ་ཟེར་གྱི། ཨོ་ཁོ་ཚོ་གྲོས་བསྡུར་བྱེད་བྱས་ནས་ཚོགས་འདུ་འདྲ་མི་ཞིག་ཚོགས། འགའ་ཤས་དེ་ནས་གྲོང་ཁྱེར་ནང་ལ་ལས་བྱེད་ཁ་ཕྱིན། སང་ཉིན་ང་རང་ཚོ་ལ་དཔེར་ན།